གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དབྱར་དུས་ཀྱི་མཐོ་སྒང་ནི་གནམ་གཤིས་དྲོ་ཞིང་འཇམ་ལ། རི་ཀླུང་ཀུན་ཏུ་མེ་ཏོག་རྣམ་པར་བཞད་འདུག་ཕྱོགས་བཞི་མཚམས་བརྒྱད་ཀྱི་སྐུ་མགྲོན་རྣམས་ཀྱང་དུས་འདི་དང་བསྟུན་ནས་མཐོ་སྒང་དུ་ཡུལ་སྐོར་ལ་ཡོང་ནས་ཚ་བ་གཡོལ་བཞིན་ཡོད། དེས་ན་དེ་རིང་ང་ཚོས་ཀྱང་བརྙན་མིག་བརྒྱུད་ནས་མཛེས་ཤིང་ལྟ་ན་སྡུག་པའི་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་གི་མཛེས་ལྗོངས་ལ་ལྟད་མོ་ཐེངས་ཤིག་ལྟ། དེས་ན་མཛེས་སྡུག་རི་བོ་ཆེ་གཙང་གསུམ་མེ་ཏོག་ལས་བཞེངས་པ་དང་། བོད་ལྗོངས་ཀྱི་སུག་རྩེ་ཆུང་བའང་ཆབ་མདོ་ཡི་མེ་ཏོག་ལས་བཞེངས། བསྟོད་བསྔགས་ཀྱི་མེ་ཏོག་གཏོར་ས་ཡི་རི་བོ་ཆེ་ལ། ཡིད་དབང་འཕྲོག་པའི་ཡུལ་ལྗོངས་གང་དག་ཡོད་རེད་ཅེ་ན། གཤམ་ནས་ང་ཚོས་བརྙན་ཐུང་ཞིག་བརྒྱུད་ནས་རྒྱུས་ལོན་བྱེད་ཤིག། དབྱར་དུས་ཀྱི་རི་བོ་ཆེ་ནི་དགུང་སྔོན་པོ་དང་སྤྲིན་དཀར་པོ། ནགས་ཚལ། རྩྭ་ཐང་བཅས་རང་བྱུང་ལྗོངས་རྣམས་ཀྱིས་ཡོངས་སུ་མཛེས་པར་བརྒྱན་ཡོད། དེ་ཡང་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་རྒྱུད་དུ་ཆགས་ཡོད་པ་དང་། རི་བོ་ཆེ་ཞེས་པའི་ས་མིང་དང་འདྲ་བར། ས་ཆ་འདི་ཡི་རི་ཀླུང་ཐམས་ཅད་རི་ཚོགས་ཀྱིས་བསྐོར་འདུག་པ་དང་། རང་བྱུང་ལྗོངས་རྣམས་ཧ་ཅང་ཕུན་སུམ་ཚོགས། དབྱར་དུས་སུ་ས་ཆ་འདི་ཡི་དྲོད་གྲང་དོ་20ལྷག་ལས་མེད་པས་གནམ་གཤིས་ཧ་ཅང་བསིལ། རི་བོ་ཆེ་རྫོང་གི་ཐོན་ཁུངས་ལ་ལེགས་ཆ་དྲུག་ཡོད། གཅིག་ནི་ཡུལ་སྐོར་ཐོན་ཁུངས་ཕུན་སུམ་ཚོགས། གཉིས་ནི་རྩྭ་ཐང་གི་ཐོན་ཁུངས་ཕུན་སུམ་ཚོགས། གསུམ་ནི་ནོར་ནག་གི་ཐོན་ཁུངས་ཕུན་སུམ་ཚོགས། བཞི་ནི་ཆུ་ཡི་ཐོན་ཁུངས་ཕུན་སུམ་ཚོགས། ལྔ་ནི་གཏེར་ཁའི་ཐོན་ཁུངས་ཕུན་སུམ་ཚོགས། དྲུག་ནི་ནགས་ཚལ་གྱི་ཐོན་ཁུངས་ཕུན་སུམ་ཚོགས། འདི་དག་ལ་བལྟས་ན་རི་བོ་ཆེའི་འཕེལ་རྒྱས་ལ་མདུན་ལྗོངས་ཡག་མོ་ཡོད། དུས་ཡུན་རིང་པོའི་ཁྲོད་རི་བོ་ཆེ་རྫོང་གིས་ཚན་རིག་དང་མཐུན་པའི་འཕེལ་རྒྱས་ལམ་བུ་དང་། རྒྱུན་མཐུད་ངང་འཕེལ་རྒྱས་འགྲོ་བའི་འདུ་ཤེས་མཐའ་འཁྱོངས་བྱས་ཏེ། རང་བྱུང་སྐྱེ་ཁམས་སྲུང་སྐྱོབ་བྱེད་པའི་མ་མཐའི་མཐའ་མཚམས་འདི་བརྟན་སྲུང་བྱས་ཡོད། བྱ་ཐབས་སྣ་ཚོགས་ལ་བརྟེན་ནས་སྐྱེ་ཁམས་དང་ཁོར་ཡུག་སྲུང་སྐྱོབ་བྱེད་ཤུགས་ཆེ་རུ་བཏང་བས། རྫོང་ཡོངས་ཀྱི་ནགས་ཚལ་གྱི་ཆ་ཚད་35.18%ལ་ཟིན་ཡོད་པ་དང་། རྩྭ་ཐང་གི་རྒྱ་ཁྱོན་མུའུ་ཁྲི་509ལ་ཟིན་ཡོད། སྐྱེ་ཁམས་རྨང་གཞི་དེ་བས་མཛེས་ཤིང་ལྟ་ན་སྡུག་པ་ཞིག་ཏུ་གྱུར་ཡོད། སྐྱེ་ཁམས་ཁོར་ཡུག་བཟང་པོ་ལས་རི་བོ་ཆེ་ཡིས་རྒྱལ་ཁབ་རིམ་པའི་བྱ་བའི་རང་བྱུང་སྲུང་སྐྱོང་ཁུལ་དེ་བྱ་བ་སོགས་རི་སྐྱེས་སྲོག་ཆགས་མང་པོ་ཡི་ཁྱིམ་གཞིས་སུ་གྱུར་ཡོད། བྱ་བ་8000ལྷག་འདི་རུ་འཚོ་སྡོད་བྱས་ཡོད་པ་ཕུད། བྱ་བ་མཆུ་དཀར་སོགས་ཉམས་འགྲོ་བཞིན་པའི་སྲོག་ཆགས་རྩ་ཆེན་དག་གི་འཚོ་གཞི་ལའང་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཡོད། ཕུན་སུམ་ཚོགས་པའི་རང་བྱུང་སྣོད་བཅུད་ཀྱིས་རི་བོ་ཆེ་ཡི་ཐུན་མོང་མ་ཡིན་པའི་མཛེས་ལྗོངས་བསྐྲུན་ཡོད་ལ། འདིས་ཀྱང་རི་བོ་ཆེ་ཡི་ཡུལ་སྐོར་འཕེལ་རྒྱས་ཀྱི་རྨང་གཞི་ཇེ་བརྟན་བཏང་ཡོད། དབྱར་ཚེས་བྱུང་བ་དང་བསྟུན་ནས་ཡུལ་སྐོར་པ་མང་པོ་བཀྲ་ཤིས་དགོན་གྲོང་ཚོ་ཡི་པད་མ་གླིང་ཁ་ཡི་ཆུ་མཛོད་ཁང་དང་། གཡོ་རིའི་གྲོང་རོང་ཆེན་མོ་སོགས་མཛེས་ལྗོངས་ཁུལ་གྱི་ཚུར་ཡུལ་སྐོར་སྤྲོ་གསེང་ལ་འདྲེན་ཡོང་། གེ་གེ་ཡི་གླིང་ཁ་ལ་ཆ་བཞག་ན། དགོན་པ་གསུམ་ཟེར་རོ་ལེ། དགོན་པ་གསུམ་དེ་ནི་ན་བྱ་འདོ་བའི་ཆུ་ལེ་རེད། དེ་ཁ་ལ་གོ་རི་བརྒྱད་ཟེར་རེད། དེ་ནི་སྟབས་གཅིག་ལ་ཨ་ན་ར་མི་100ཙམ་སྣེ་ལེན་ཡོད་ན་ད་ཤོང་འདུག་རོ། ད་དེ་རིང་ཡིན་ན་དེ་རིང་ཕུ་འགྲོ་ཨ་ན་ར་ཁྲུང་ཆིང་གི་ཡུལ་སྐོར་དེ་འདྲ་ཚོགས་པ་ཙམ་ས་འོ། ང་ལ་ད་ནུ་ཁ་བ་རྒྱག་དགོས་ད་ང་ག་ནི་ད་ར་འགྲོ། ཟ་མ་ཟ་ཆས་དེ་བས་དྲ་དྲ་ཡི་ཁོ་གེ་ལ་རྒྱག་ཚ་དེ་ཡི་གོ། 2020ལོ་ཡི་ཟླ་བ་12པར་གྲོང་གསེབ་དར་རྒྱས་དང་མཛེས་སྡུག་མཉམ་སྤྱོད་བྱེད་ཅེས་པ་བརྗོད་དོན་གཙོ་བོར་བྱས་པའི་2022ལོ་ཡི་མཛེས་སྡུག་ལྡན་པའི་གྲོང་གསེབ་སྤོ་བོ་རྒྱ་སྐྱེད་དབུ་ཚོགས་དེ་ཧའེ་ནན་ཞིང་ཆེན་དུ་འཚོགས་པ་དང་། ཧང་སངས་པ་ཞིག་ལ་རི་བོ་ཆེ་རྫོང་ནང་དུ་ཚུད་ཡོད་པ་དང་། རི་བོ་ཆེ་རྫོང་2022ལོ་ཡི་མཛེས་སྡུག་ལྡན་པའི་གྲོང་གསེབ་སྤོ་བོ་རྒྱ་སྐྱེད་དབུ་ཚོགས་ཀྱི་ལས་འཛིན་པར་བདམས་ལ། རི་བོ་ཆེ་རྫོང་བཀྲ་ཤིས་དགོན་གྲོང་ཚོ་ཡང་2022ལོ་ཡི་ཀྲུང་གོའི་ཆེས་མཛེས་པའི་གྲོང་གསེབ་10ཡི་མཚན་སྙན་ཐོབ། དེའི་ཕྱི་ལོར་རི་བོ་ཆེ་རྫོང་དབའ་ཧྲི་གྲོང་ཚོ་ལ་སླར་ཡང་མཚན་སྙན་འདི་ཐོབ་པ་རེད། རྗེས་མར་རི་བོ་ཆེ་རྫོང་གིས་རྫོང་ཁོངས་ཀྱི་གྲོང་ཚོ་མ་འདྲ་བའི་ཁྱད་ཆོས་ལ་གཞིགས་ནས། སྤྲོ་གསེང་ཡུལ་སྐོར་ལྗོངས་རྒྱུ་དང་རིག་གནས་མྱོང་རོལ་ཡུལ་སྐོར། སྐྱིད་གྲོང་གནས་སྐོར་ལྗོངས་རྒྱུ། རྩྭ་ཐང་ཡུལ་སྐོར་ལྗོངས་རྒྱུ། གྲོང་རོང་ཡུལ་སྐོར་ལྗོངས་རྒྱུ་བཅས་མཚོན་བྱེད་ཡིན་པའི་ཡུལ་སྐོར་ལམ་ཐིག་རྩེ་གྲ་བཏོད་དེ། རི་བོ་ཆེ་རྫོང་ནི་གངས་ཅན་ཁ་བའི་ལྗོངས་ཀྱི་རིག་གནས་དང་བདེ་ཐང་ཡུལ་སྐོར་སྤྲོ་གསེང་གི་གནས་མཆོག་ཅིག་ཏུ་བསྐྲུན་པར་རམ་འདེགས་བྱེད་དགོས། སྐྱེ་ཁམས་ཀྱི་དགེ་མཚན་ལས་རི་བོ་ཆེའི་ཞིང་ལས་འཕེལ་རྒྱས་ལ་བཀྲག་མདངས་འཚེར་བཅུག་ཡོད། ཉེ་བའི་ལོ་ཤས་རིང་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་གིས་ས་མཐོ་ཡི་ཁྱད་ལྡན་སྔོ་ཚལ་ཐོན་ལས་འཕེལ་རྒྱས་བཏང་བ་དང་ཆབས་ཅིག་ཐོན་ལས་འབྲེལ་ཐག་ཟམ་མ་ཆད་པར་ཁ་གསབ་བྱས་ནས། ས་མཐོ་ཡི་ཞིང་ལས་སྐྱེ་དངོས་ཀྱིས་གྲོང་གསེབ་དར་རྒྱས་ལ་ནུས་པ་ཐོན་ཡོད། རི་བོ་ཆེ་རྫོང་རྒྱུད་སྟོད་ཤང་རྟ་རྡོ་གྲོང་ཚོར་ཐོན་པ་ན། མིག་ལམ་དུ་གྲ་འགྲིག་པའི་སྔོ་ཚལ་དྲོད་ཁང་ཆེན་མོ་མཐོང་ཡོང་། སྔོ་ཚལ་དྲོད་ཁང་ནང་དུ་པད་ཚལ་དང་སོ་ལོ་སྔོན་པོ་སོགས་སྔོ་ཚལ་དང་སིལ་ཏོག་སྣ་ཚོགས་ཀྱི་སྣ་ཁ་དང་། སྐྱེ་ཚུལ་ཡག་པོ་ཡོད་པ་དང་། ག་ས་གང་དུ་ཤེལ་ཏོག་གི་དཔལ་འབར་བའི་རྣམ་པ་ཞིག་མངོན་གྱི་ཡོད། ང་འགྲོ་ན་ཨ་ནི་ར་ཨ་གི་ཚལ་གི་འདབ་མི་འགྲོ་ལྟ་མི་འགྲོ་ཡང་དེ་ནི་ཨོ་ཨ་གི་ཕ་ཚ་བཙོང་རྒྱུ་རིགས་ཆུ་ས་ཆུ་ལས་རེ་ཡོང་འབབ་དེ་གི་ཡག་མོ་ད་དེ་ང་སེམས་ལས་ཧ་མི་ཚིག་དགའ་མོ་ད་སྤྲོ་པོ་འོང་རོ། དེ་ནས་ཨོ་རེད་ད་དོ་མཉམ་ལས་ཚོགས་པ་རེད་བཙུགས་ནས་བཟུང་སྟེ་དེ་ནས་མང་ཚོགས་ནས་རེད་ན་དེ་ཡར་རྒྱས་དཔལ་འབྱོར་ཡར་རྒྱས་ཡིན་ན་རེད། བསམ་མནོ་ཡར་རྒྱས་ཡིན་ན་རེད། ཆུ་ས་ཆུ་ཐོག་ནས་དེ་ཡར་རྒྱས་ཡག་པོ་སོང་སྟེ། དེ་ནས་མ་འོངས་པ་འགྲོ་ན་ད་རུང་མུ་མཐུད་ན་དེ་ཡར་རྒྱས་རྒྱ་ཆེན་པོ་རྒྱ་ཇེ་ཆེ་ཇེ་ཆེ་ལ་གཏོང་ནས་དེ་ནས་སེམས་ཤུགས་མཛད་ན་མི་ད་འཆར་གཞི་མཛད་ན་མི་ད་བཀོད་སྒྲིག་མཛད་ན་མི་ད་དེ་ནས་ཡག་པོ། དེ་ནས་ཁྱོད་ཚོ་གི་ད་མང་ཚོགས་ཡར་རྒྱས་ཆེད་དུ་རང་ཉིད་གྲོང་དཔོན་གྱི་ངོས་ནས་བྱས་ན་དེ་ནས་གཅིག་ནས་འོས་འགན་གཉིས་ནས་འགན་འཁྲི་ཟེར་བ་ག་འདྲ་བས་ན་དེ་གི་ལ་རྒྱབ་སྐྱོར་རོགས་རམ་མུ་མཐུད་ན་དེ་བས་རྒྱ་དེ་ར་ཡིན། སྐྱེ་ཁམས་འཛུགས་སྐྱོང་དང་ཞིང་ལས་འཕེལ་རྒྱས་ཕུད། རི་བོ་ཆེ་ལ་སྤོབས་པ་ཤེད་ཤེད་ཅིག་ནི་ས་འདི་ཡི་ནོར་ནག་རེད། རི་བོ་ཆེ་ཡི་ནོར་ནག་ཐོན་རྫས་ནི་སྤུས་ཀ་བཟང་ཞིང་བྲོ་བ་ཞིམ། རང་བྱུང་ཐོན་རྫས་ཡིན་པས་སྐད་གྲགས་ཆེ། 2016་ལོར་རི་བོ་ཆེ་ཡིས་སྲོག་ཆགས་ཀྲུང་གོའི་རྒྱལ་ཁབ་ས་ཞིང་ཚད་མཐོའི་ཐོན་རྫས་ལ་བདམས་པ་དང་། ནོར་ནག་ནི་ས་གནས་དེ་ག་ཡི་མང་ཚོགས་ཤུགས་རྐྱེན་བྱུང་བའི་ནོར་བུ་རུ་གྱུར་ཡོད། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། རི་བོ་ཆེ་རྫོང་ཐོག་ནས་རླངས་འཁོར་བསྐོར་ཏེ་སྐར་མ་40་ཙམ་འགྲོ་ཚར་རྗེས། ང་ངོ་མ་ལྷ་ཡུལ་ལྟ་བུ་གི་ལུང་པ་ཞིག་ནང་སླེབས་སོང་། ཅི་རེད་ཟེར་ན་ཚང་མས་ལྟོས་དང་། འདི་ན་ཡིན་ན་ཕྱོགས་བཞི་ལ་ནགས་རི་བསྐོར་ཡོད་ཅིང་། ད་རུང་བྱ་བྱིའུ་གི་གསུང་སྙན་དེ་ཡང་ཐོས་འདུག་དེ་བཞིན་དུ་འདི་ན་རྩྭ་དང་ཆུ་འཛོམས་ཡོད་པས། འདི་ན་ནི་རི་བོ་ཆེ། 我们这边是央宗行政村的一个夏季牧场，那么这里15户80多人啊，在这个夏季牧场。到了冬天以后呢，他们就搬到。 好的。 洗个手吧。 ཨ་ཞེ། བཀྲ་ཤིས་བདེ་ལེགས། ང་ཚོ་ཁྱེད་ཚོ་ལ་འོ་མ་བཞོ་ས་རོ་ས་ཡོང་ཡོད། འོ་མ་རྒྱ་མ་ག་ཚད་ཙམ་ཡོད་ཀྱི་རེད། འོ་མ་རྒྱ་མ་ག་ཚད་ཙམ་ཡོད། རྒྱ་མ་ག་ཚད་ཡོད་ཀྱི་རེད། 35་དེ། ག་འདི་ང་ཚོ་ག་འདི་བཞོ་རྒྱུ་ད་རེད། ཁོ་ན་ཕི་འདི་ཡིན་སི་མ་ལ། ང་གཉིས་གཉིས་ཀ་ཁྱེད་ལ་རོ་ས་ཡོང་རྒྱུ་ཡ། ག་ཅི་ཅི་ང་གཉིས་སྤྲང་མོ་བཞོ་ས་རེད། དེ། ཁྱོད་དེ། དེ་ནི་དེ་ཡིན་འདྲ། འདི་འདི་ན་བཞག་རེད། རེད། ད་ང་གཉིས་ཅི་འདྲ་བཟོ་རྒྱུ་རེད། ང་མ་གཞི་རོང་པ་རེད། ཁྱོད་ཚོ་འབྲོག་པ་ས་ཆ་ཡོང་ཚར་དུས་འོ་མ་བཞོ་ཨ་ཞེ་མི་ཤེས། རྒན་པོ་ཁྱོད་ཡིན་ད། ཅི་འདྲ་བཟོ་གི་ཨ་ཅེ། ཅི་རེད། ད་སྦྱོང་འདྲི་ཤི་དའོ། ཤོད་མ་ཙ་ལ། སྐོམ་པ་ལྡང་དགོས་རྒྱུ་རེད་པ། སྐོམ་པ་ཡང་མི་ལྡང་། ངོ་མ། ཅིག་ཕ་ད་དུས་ལས་སླ་མོ་འདྲ་ཡིན་ན་ཡང་ང་ཚོ་ད་ནི་དཀའ་ས་རེད་འོ། ང་ཚོ་འབྲི་རེ་རེ་ལ་འོ་མ་རྒྱ་མ་ག་ཚོད་རེ་ཡོད་རྒྱུ་རེད། 来，这有我们的成果。 我们两个待会儿要喝奶茶哦。 这一碗要分两碗。 这个两个人喝够不够呢？你们觉得？县长，你觉得我能得多少？ 满分啊。 满分吗？ 我给我自己打5分。 那我这个分太高了吧？哎，对呀，姐。不。རེད། འདི་ན་ཡང་སྟོན་ཁ་ཅི་ཡོད་ཚ། ཨ་ཁུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་བཞོ་ཨ་ཚ། ད་བཞོ་ཚ་ཕལ་ཆེར་བ་འགྲོ་ཡིན་ད། ཨོ་རེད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 ། ག་ཚོད་བཞོ་བཞོ་དེ། ཨོ་གྲོ་མ་12་13་རེད་དེ། ཡ་ཡ། གྲོ་མ་ཡ་མ་རེད། རེད་རེད་རེད། ཁྱེད་ཚོ་མ་གཞི་ཟོག་ག་ཚོད་ཡོད། ཟོག་40་50་ཙམ་ཁོ་རེད། ཨོ་མང་པོ་ཡོད་ཚ། ཨོ། ཞིང་། ཞིང་མང་ ཞིང་ཚོ་ལ། ཞིང་ཨང་། ཞིང་མོ་འཇིགས་པའི་ད་ག་རྫོགས་ཀྱི་མི་ད་དེ་མོ་ཡེ་གི་ས་ཆའོ་ཁོ་ན། ཨོ་རེད་རེད། གཙོ་བོ་དེ་ནས་མོ་ལ་རེད་ད། ནས་ད་རེད། ནས་ད་རེད། ཡོང་ཡོང་མ། ཨོ་རེད་རེད། ད་ང་ཚོ་རོང་བ་འགྲོ་ཡིན་ན་ལས་ཀ་དཀའ་མོ་ཡོད་ཡིན་རེད། ཡིན་ན་ཡང་འཚོ་བ་སྐྱིད་པོ་ཡོད་རེད། དཀའ་མོ་ད། རང་གི་ཞིང་ལས་ཀྱི་ཐོན་རྫས་ཡང་ཟ་ཆོག་རེད། དེ་ནས་ཕྱུགས་ལས་ཀྱི་ཐོན་རྫས་ཡང་ཟ་ཆོག་རེད། སྐྱིད་པོ་ཡིན་རེད་འཚོ་བ་རེད། ད་རང་གི། རི་བོ་ཆེ་རྫོང་བོད་མདའ་ཤང་གཡང་རྫ་གྲོང་ཚོར་དུད་ཚང་203་དང་མི་900་ལྷག་ཡོད། དཔེ་མཚོན་ཅན་གྱི་རོང་མ་འབྲོག་གི་གྲོང་ཚོ་ཞིག་རེད། ས་ཆ་འདི་ཡི་ནོར་ནག་རང་བྱུང་རྩྭ་རའི་ནང་ཆེས་གདོད་མ་དང་རང་བྱུང་གི་རྣམ་པས་འཚོ་བཞིན་ཡོད། གཡང་རྫ་གྲོང་ཚོ་ཡི་འབྲོག་ས་ནི་རི་བོ་ཆེ་རྫོང་གི་ནོར་ནག་ཐོན་ལས་ཀྱི་རྨང་གཞིའི་གྲུབ་ཆ་ཞིག་ཡིན། རི་བོ་ཆེ་རྫོང་གིས་གྲོང་ཚོའི་གནས་བབ་དང་བསྟུན་ནས་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད། མིག་སྔར་རྫོང་ཡོངས་ནས་ནོར་གནག་བདམས་གསེས་དང་གསོ་སྐྱོང་། ཤ་གཏོང་། ལས་སྣོན་བཅས་ཚུད་པའི་ཐོན་ལས་ཀྱི་འབྲེལ་ཐག་ཚད་ལྡན་ཞིག་བསྐྲུན་ཡོད། ནོར་གནག་དང་འབྲེལ་བའི་ཐོན་རྫས་ནི་རི་བོ་ཆེ་རྫོང་གི་འབྲོག་པའི་ཁྱིམ་ཡོང་ཁུངས་གཙོ་བོ་ཞིག་ཏུ་གྱུར་ཡོད། ད་ནི་རྫོང་དཔོན་ང་གཉིས་ཀྱིས་ཨ་ཅེ་གཡུ་སྒྲོན་དང་མཉམ་པོ་འོ་མ་བཞོས་ཡོད། རེད། ལས་ཀ་ཚང་མ་འདི་ལས་ཚར་ཡོད་རེད། ད་སོང་ངས་ཟེར་ཡོད། ང་ཚོ་འོ་མ་བཞོས་ཟིན་དེ་རང་གི་བཞོས་ཟིན་དེ་རང་གི་འཐུང་ཆོག་རེད་ཟེར་ཡོད། ཡིན་ན་ཡང་རྫོང་དཔོན་ང་གཉིས་བཞོས་ཟིན་དེ་ཕལ་ཆེར་ཕུ་རུ་གང་ཡང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཨ་ཅེ་གི་བཞོས་ཟིན་ཚང་མ་ང་ཚོ་བླུག་དགོས་ས་རེད། དེ་རིང་ན་ངོ་མ་ས་ཆ་འདི་ལ་སྐྱིད་པོ་དྲང་མོ་རེད། ང་ཚོ་རྒྱབ་ལྗོངས་དེ་ལྟ་མོ་སྣ་རི་སྤང་རི། དེ་བཞིན་དུ་འདི་ན་ད་རུང་བལ་ལོ་ཚང་མ་ཡོད་དུས། དེ་རིང་ན་ང་ཚོ་གི་བཞོ་རྫས་དེ་མ་འདྲ་བ་ཞིག་ཟ་རྒྱུ་ཡིན། ཁྱོད་ཚོ་ཚང་མ་འདི་ལ་ལྟ་དུས་ཡང་ཟ་བསམ་རྒྱུ་ན་ཡིན་རྒྱུ་ཨ་རེད། འདི་ན་ལ་ཡིན་ན་འོ་མ་ཞོ་མར་རྩམ་པ་ཤ་སྐམ་ངོ་མ་ཕུན་སུམ་ཚོགས་པ་རེད་ཟེར་ཆོག་ད། ད་དང་པོ་རྩམ་པ་ཅིག་བརྫི་རྒྱུ་ཡིན་ད། ཁྱོད་རྫི་རྫི། ང་ཚོ་འདི་ཁྲེང་ཏུའུ་ཡིན་ན་ཁ་སང་ད་རེས་ཚ་བ་ཆེན་པོ་ཡོད་རེད། ཕལ་ཆེར་འདི་དུས་གྲངས་38་40་འདྲ་རེད་འདུག་དེ་འདྲ་ཡིན་དུས་ང་ཚོ་རྩམ་པ་འདྲ་ཟ་དེ་ནས་ཇ་གྲོ་མ་འདྲ་འཐུང་ན་ཏོག་ཙམ་ཚ་བ་ཆེན་པོ་འདུག་རེད་རེད་རེད། དེ་ནས་ང་རྩམ་པ་མ་ཟ་ནས་ཕལ་ཆེར་ཉི་མ་10་འདྲ་རེད་ཡོད་ཀྱི་རོ། དེ་རིང་ང་རྩམ་པ་ཅིག་ཟ་རྒྱུ་ཡིན་དང་པོ། འདི་ཁྱོད་ཚོ་རྩམ་པ་དེ་ནས་ཀ་རྩམ་པ་རེད་ད་ནས་ནག་རེད། ནས་ཀ་ཡིན་ས་རེད། ནས་ཀ་རྩམ་པ་རེད། ཁྱེད་རང་ཚོ་མོ་ཡོད་རེད། ཨ་ཅེ་ཁྱོད་རང་འདུག་མ་གཞི་རོང་མ་འགྲོ་གི་འཚོ་བ་དེ་སྐྱིད་པོ་རེད་ཨ། ལོ་གཅིག་ལ་ཡིན་ན་མར་རྒྱ་མ་ག་ཚད་འདྲ་ཡོང་རྒྱུ་རེད། མར་རྒྱ་མ་10་ཟེར་ལོ། ལོ་སྐོར་མ་དེ་ལ་མར་ད་སོ་གི་ཐུག་ཡོང་ནི་མ། མར་བཙོང་ལ་ཨ་རེད། མར་བཙོང་རེད། བཙོང་རེད། མར་བཙོང་དེ་ནི། ཟ་རྒྱུ་འདོང་དེ་ཅི་ས་བཙོང་རེད། བཙོང་རེད། རྒྱ་མ་གང་ལ་དེ་ད་ཡི་70་80་ཟེར་རེད་རྒྱ་མ། ཨོ་རྒྱ་མ་གང་རེད་ལ། རེད་རེད་རེད། དེ་ཡི། ཟོག་བཙོང་ལ་རེད། ཟོག་དེ་བཙོང་རེད། དེ་ནི་སྐྱུ་ར་བཙོང་རེད། སྐྱུ་ར། ཨོ་རེད་རེད་རེད། རེད་རེད། དེ་ནི་ཆུ་ལོན་གཙོ་ཆེ་བ་དེ་ཆུ་ལོན་སྒོ་ནས་ཡོང་སྒོ་བཙལ་དགོས་རེད་ཡ། རེད་རེད། དེ་ནི་ཞིང་ལས་ནང་ཆ་ལ་ནས་མོ་རེད། དེ་ནི་ནས་དེ་ནི་ཅི་མོ་རེད། དེ་ནས་ཡོང་། ཨོ་ཡོང་། ཡོང་། ཡོང་མ་བཙོང་རྒྱུ་རེད་ད། ཡོང་མ་ད་ད་ཧོང་ངེ་ཏུ་ཕ་བཙོང་མ་སོང་ལ་ཡིན་གི་རེད། ཨོ་ཚང་མ་ཟོག་ལ་བཞིན་རེད། ཟོག་ལ་བཞིན། ཨོ་རེད། མི་5000་འགྲོ་ཕ་ཀོང་རེད། ཨོ་ད་རེ་རེ་ལ། ཡག་མོ་དྲ་མོ་ཡིན་ཚ། འབྲོག་པ་རྒན་རབས་པ་རྣམས་ཀྱིས་ཕྱུགས་འཚོ་བ་དང་ལོ་ཕྱུགས་རྣམས་སློབ་གྲྭ་འགྲིམས་ནས་སློབ་མཐར་ཕྱིན་རྗེས་ཕྱིར་ཕ་ཡུལ་ལ་ཡོང་ནས་ལས་ཀ་བྱེད་ཀྱི་ཡོད། བསོད་ནམས་རྡོ་རྗེ་དང་གཡུ་སྒྲོན་ཚང་གི་གཏམ་རྒྱུད་ནི་རི་བོ་ཆེ་ཡི་འབྲོག་པའི་ཁྱིམ་ཚང་གི་གནས་ཚུལ་ངོ་མ་དེ་རེད། ཉེ་བའི་ལོ་འགའ་ཡི་ནང་། ཐོན་ལས་འཕེལ་རྒྱས་དང་གནས་སྤོས་དབུལ་སྐྱོར། སྐྱེ་ཁམས་ཁ་གསབ། སྤོ་འགྱུར་ལས་ཞུགས། སློབ་གསོའི་དབུལ་སྐྱོར། བདེ་ཐང་དབུལ་སྐྱོར། སྤྱི་ཚོགས་འགན་སྲུང་མཐའ་སྐྱོང་སོགས་ཀྱི་དབུལ་སྒྲོལ་བྱེད་ཐབས་ལག་བསྟར་བྱས་པ་བརྒྱུད། རི་བོ་ཆེ་རྫོང་2018་ལོར་རྫོང་ཡོངས་དབུལ་ཐར་བྱུང་བ་དང་། གྲོང་ཚོ་དབུལ་པོ་82་ཚང་མ་དབུལ་སྒྲོལ་བྱས། རྫོང་ཡོངས་ཀྱི་རྨང་གཞིའི་སྒྲིག་བཀོད་དང་། སྤྱི་པའི་ཞབས་ཞུའི་ནུས་པ། མི་ཡི་འཚོ་རྟེན་ཁོར་ཡུག་བཅས་མངོན་གསལ་དོད་པོས་ཇེ་ལེགས་སུ་བྱུང་ཡོད་པ་དང་། ཞིང་འབྲོག་མང་ཚོགས་ཀྱི་ཕྱུག་འགྱུར་ནུས་པ་མངོན་གསལ་དོད་པོ་ཡིས་ཆེ་རུ་ཕྱིན་ཏེ། མང་ཚོགས་ཀྱི་ཐོབ་པའི་སྣང་བ་དང་སྐྱིད་པའི་སྣང་བ། བདེ་འཇགས་ཀྱི་སྣང་བ་བཅས་སྔར་བས་ཆེ་རུ་ཕྱིན་ཡོད། རེད། དེ་ན་ཐེངས་འདིའི་འཕེལ་རྒྱས་ཀྱི་གཏམ་རྟགས་དེ་མཐོང་བྱུང་བ་མ་ཟད། བག་ཆགས་པའི་ཁ་བརྡ་ཡི་ཁྲོད་དུ་ས་གནས་འདི་ན་ཡི་མང་ཚོགས་ཀྱི་བདེ་སྐྱིད་ཡང་ཚོར་བྱུང་། མཛེས་སྡུག་རི་བོ་ཆེ་གཙང་གསུམ་མེ་ཏོག་གླིང་། རི་བོ་ཆེ་ཡི་མཛེས་སྡུག་ལྡན་པ་དེ་ཕྱི་ཡི་ལྗོངས་རྣམ་ཙམ་མ་ཡིན་པར་ཐོན་ལས་ལ་ཡང་ཕན་འབྲས་ཆེན་པོ་ཐོན་ཡོད། རི་བོ་ཆེ་རྫོང་གི་ཐོན་ལས་གཙོ་བོ་གྱུར་པའི་ནོར་ནག་གི་ཐོན་ལས་ལ་གྲུབ་འབྲས་གསར་པ་དང་འཕེལ་ཕྱོགས་གསར་པ་གང་འདྲ་ཡོད་རེད་ཅེ་ན། ང་ཚོས་གཟའ་འཁོར་རྗེས་མ་ཡི་ལེ་ཚན་ནང་དུ་མུ་མཐུད་ནས་གཏོང་རྒྱུ་ཡིན་པས་ཚང་མས་གསན་གཟིགས་གནང་རོགས་ཞུ། ཡ་གྲོགས་པོ་རྣམ་པ། ཐེངས་འདིའི་ལེ་ཚན་ལ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་དུ་སླར་ཡང་མཇལ། ད་ཚང་མ་བདེ་མོ་བྱོས།